ཉེ་ཆར་ཨ་ནི་ང་ཨ་མི་རི་ཀ་ཕ་གི་ག་ཚོད་ད་ས་གནས་མང་པོར་འདུག་གང་ཕྱིན་པ་རེད། ཨ་ནི་གང་ལྟར་ཨ་མི་རི་ཀའི་ནང་ལ་གྲོང་ཁྱེར་ཁ་ཤས་ཅིག་ད་འདས་པའི་ལོ་ཁ་ཤས་ཀྱི་ནང་ལ་ཁོ་ཚོ་གྲོང་ཁྱེར་གྱི་མིང་ཁོ་ར་སྙིང་རྗེའི་གྲོང་ཁྱེར། བྱམས་པའི་གྲོང་ཁྱེར་ཟེར་ནས་མིང་བཏགས་ཡོད་རེད། དེ་ཙང་ད་དེ་ད་བྱམས་པ་དང་སྙིང་རྗེ་ཟེར་དེ་གལ་ཆེན་པོ་ཡིན་པ་ཅིག་ངོས་འཛིན་བྱེད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་སྤྱིར་ཆོས་དད་ཡོད་ནའི་རེད་མེད་ནའི་རེད། ང་རང་ཚང་མ་ལོག་གི་ཅིག་མི་ལ་ལྷན་སྐྱེས་ཀྱི་ད་ཐོག་མ་མ་ཡི་མངལ་ནས་བཙས་མ་ཐག་ཏུ་མས་བྱམས་བརྩེ་འདུག་ཟེར་ད་བསྐྱངས་བསྡད་ཀྱི་ཡོད་རེད། བུ་ཕྲུག་ངོས་ནས་ཆ་བཞག་ནས་ཅིག་སྐྱེས་ཙམ་ཉིད་སྐྱེས་མ་ཐག་ཏུ་ལམ་སང་ཅིག་མ་ལ་ཡ་བརྩེ་བ་བྱེད་ཡ་ཅིག་ཡོང་བསྡད་ཀྱི་འདུག་ག་ད་དེ་ཁོ་མིའི་ལྷན་སྐྱེས་ཀྱི་འགྲོ་སྟངས་ཆགས་བསྡད་ཡོད་རེད། བར་སྐབས་ད་ཚན་རིག་པ་དེ་འདྲས་འདུག་སྤུ་གུ་བཙས་ནས་ཟླ་བ་ལྔ་དྲུག་ཕྱིན་བསྡད་པ་ད་ལྟ་སྐད་ཆ་མི་སྐད་ག་ཚོད་ད་ཤེས་ཀྱི་ཡོད་མ་རེད། དེ་འདྲས་ལ་ཕ་གི་འདུག་བརྟག་དཔྱད་བྱས་ནས། ཅེས་དེ་ང་རང་མཐོང་སོང་སྟེ། ཨེ་ནི། ཁར་ཊུན་ཟེར་རི་མོ་བྲིས་པ་རིང་པོ་འདུག་ཨ། ཨོ། དེ་འདྲས་ཀྱི། ཕ་གི་རི་མོ་བྲིས་བཞག་པ་གཅིག་གིས། རི་མོ་གཅིག་ལ་ཨེ་ནི་སྤུ་གུ་གཉིས་ཀྱིས་གཅིག་གཅིག་གི་བརྩེ་བའི་ཐོག་ནས་རྩེད་མོ་རྩེ་བྱས་གཅིག་གཅིག་ལ་རོགས་བྱས་རྩེད་མོ་རྩེ་བསྡད་བྱས། དེ་འདྲས་ཀྱི་རི་མོ་གཅིག་བྱས། རི་མོ་གཅིག་དེ། སྤུ་གུ་གཉིས་གཅིག་གཅིག་ལ་ཡ་ཏོག་ཙམ་ཕ་གི་མ་འདོད་པའི་རྣམ་འགྱུར་བསྟན་བསྡད་མཁན་གཅིག་གིས་རི་མོ་གཅིག་བྱས། ད་འོ་རི་མོ་དེ་བྱིས་པ་བཙས་ནས་ཟླ་བ་ལྔ་ཙམ་ཕྱིན་བསྡད་པའི་ཨ་ནི་བྱིས་པ་དེ་ཡ། རི་མོ་དེ་བསྟན་བྱས། རི་མོ་དང་པོ་དེ་བསྟན་པའི་ཁ་ཐུག་ལ། བྱིས་པ་ད་དོན་དག་ཁ་ཐུག་སྐད་ཆ་བཤད་ཡ་ཡོད་མ་རེད། ཁ་ཐུག་སྐད་ཆ་བཤད་ཡ་གཞི་ནས་འགོ་ཚུགས་རྒྱུ་རེད། ཁོ་རང་བཞིན་ལྷན་སྐྱེས་ཀྱི་ཕ་གི་རི་མོ། ཨ་ནི་བྱིས་པ་གཉིས་གཅིག་གཅིག་ལ་ཕ་གི་བརྩེ་བ་བྱས་ནས་རོགས་བྱས་རོགས་ཨ་ནི་རྩེད་མོ་རྩེ་བསྡད་མཐོང་ཙ་ནས། དེ་བྱིས་པ་ཆུང་ཆུང་དེ་གད་མོ་བགད་བྱས་དགའ་བའི་རྣམ་འགྱུར་བསྟན་གྱི་འདུག་དེ་ང་རང་མཐོང་སོང་། ཚོགས་འདུའི་སར་བསྟན་པ་རེད། ད་རི་མོ་གཉིས་པ་དེ་ཨེ་ནི་སྤུ་གུ་གཅིག་གཅིག་མ་འདོད་པའི་རྣམ་འགྱུར་མི་དགའ་བའི་རྣམ་འགྱུར་རུ་འདུག་ཅིག་བསྟན་ཡོང་དུས་ཙ་ནས་རི་མོ་དེ་སྤུ་གུ་དེ་བསྟན་ཡོང་དུས་སྤུ་གུ་དེ་ཏོག་ཙམ་ཅིག་མི་དགའ་བའི་རྣམ་འགྱུར་རུ་བསྟན་ཡོང་འདུག་ཟེར་བ། ད་དེ་ད་མིའི་ལྷན་སྐྱེས་ཀྱི་རང་བཞིན་དེ་བྱམས་བརྩེའི་རང་བཞིན་ཅན་རེད་ཟེར་ནས་ཚན་རིག་པས་བཤད་བསྡད་ཀྱི་ཡོད་རེད། ཨ་ནི་གལ་ཆེ་ཤོས་ཅིག་རྒྱུན་དུ་ཅིག་སེམས་པ་བཟང་པོ་བྱས་ཡོད་པ་ཡིན་ན་གཟུགས་པོ་བདེ། ཅིག་བསམ་པའི་ནང་ལ་ཨ་ནི་ཁོང་ཁྲོ། ཕྲག་དོག་ང་རྒྱལ་དེ་འདྲའི་ཤུགས་ཆེན་པོ་ཡོད་པ་ཡིན་ན། ང་ཚོའི་དབྱིན་ཇིའི་སྐད་ལ་ཡང་ཨི་མུན་སིས་ཊེམ་ཟེར་གྱི་འདུག་བ། ད་ལུས་ཀྱི་ཟུངས་རུ་རེད། ཨོ་ཨི་མུན་སིས་ཊེམ་འདི་ཉུང་འགྲོ་གི་འདུག་དེ་འདྲ་བཤད་ཀྱི་འདུག་བ། ད་དེ་འདྲ་གི་ཐོག་ནས་སྡོམ་ག་རེ་རྒྱག་དགོས་རེད་ལབ་པ་ཡིན་ན། མིའི་ལྷན་སྐྱེས་ཀྱི་རང་བཞིན་དེ་བྱམས་བརྩེ་ལྡན་པ་རེད་ཤག་དེ་བཤད་ཀྱི་འདུག་བ།